ཚང་མ་བདེ་པོ་ཡིན་གྱི་རེད། ང་རང་ཡང་བདེ་བདེ་པོ་ཡིན། ཨ་ནི་དེ་ད་ངེད་ཀྱི་མེ་ཏོག་དེ་ཚོ་མང་ཆེ་ད་དགུན་ཁ་གུང་སེང་འགྲོ་ར་ཡ་འོང་ཕྱིན་ཚང་མ་མེད་པ་བྱས་ཤག་ད་ཚང་མ་ད་ཁ་ཤས་གསར་པ་ཉོས་ཡིན་པ། དེ་མེ་ཏོག་ཆུང་ཆུང་བྱས་ཡིན། ད་དེ་པི་ལན་དེ་ངས་ད་མང་ཆེ་ཤི་ཚར་ཤག་ཁ་ཤས་ཅིག་ཤར་ཤག་ཁྱེད་ཚོ་ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་ད་རེས་ད་ལྟ་སྤུན་ཀྱག་ཀུན་དགའ་གི་སྤུན་ཀྱག་ཕྱི་རྒྱལ་ནས་ད་རྒྱ་གར་སླེབས་ཡོད་ར། འོ་འདི་གི་ཨ་ནི་ད་རེས་མ་སུ་རི་ལ་སྤུན་ཀྱག་ཚང་མ་ཐུག་ག་སླེབས་བྱས་ཚང་མ་འཛོམས་བསྡད་ཡོད། ཨ་ནི་ཉིན་དུ་ཏིས་གཏོང་དགོས། དེ་ད་ཚང་མ་གཡུལ་བཞིན་བསྡད་བསྡད་དེ། ད་པ་སངས་ལས་ལ་ཕྱི་རྒྱལ་ནས་སྤུན་ཀྱག་ཚང་མ་ཐུག་པ་སླེབས་སོང་། ཨོ་ལེགས་འཇུག་མི་འདུག་ད། དེ་ད་སྤུ་གུ་དེ་ཚོ་ད་མོ་བལ་ལ་བི་ཛི་རེད། ཡེ་ཤེས། ཡེ་ཤེས། ཀུན་དགའ་ཕེ་མི་ལི་ལ་སབ་སི་ཀ་རའིབ་བྱེད་ལོ། ཚེ་རིང་གི་རེད་ཤག་ད་ད་ལྟ་དེ་ཀུན་དགའ་ཁ་ལག་ཞིམ་པོ་ཅིག་བཟོས་ཡིན་ཟེར་ད། ད་ཀུན་དགའ་གི་ཁ་ལག་ཞིམ་པོ་ཅིག་བཟོས་ཡིན་ཟེར་ད་དེ་ཚོ་བཟོས་ཡིན། ཐན་དུར་ཐན་དུར། ཐན་དུར་བཟོས་ཡིན་ལ། ཐན་དུར་བཟོས་རེད། ཉིན་གུང་ཁ་ལག་ཡོད་ད། ཉིན་གུང་དེ་ཚོ་བི་ཌིའོ་རྒྱག་ར་མ། དེ་ད་དགོང་དག་ཐན་དུར་དེ་པར་ཅིག་རྒྱག་ཁོ་རང་རེད་ད། མེ་མེ་མེ་ནི་ནང་ཡ་ཨ་ཕ། གདོང་པ་ཞིག་བསྟན་ད་ཡག་པོ་བྱུང་། སྤུན་ཀྱག་སླེབས་ར་ཁོ་རང་ཁ་ལག་ཁོ་རང་རང་གིས་བཟོས་སོང་། ནམ་རྒྱུན་ང་ཧའུ་སི་ཝའིཕ་ར། ང་རང་རང་བཟོ་བོར། ཤ་དེ། འདི་ག་རེ་ལབ་ན་ཡོ། ནམ་མཁའ་གི་ཨ་མ། གླང་ཤ་ཟ་ཡི་མི་འདུག་མ་ཊན་མ་ཤི། མ་ཊན་དང་ལུག་ཤ་ར། འོ་འདི་ཉོས་ཏེ། དེ་ལ་ལུག་ཤ་ནི་རག་མི་འདུག་འོ་འདི་ཕྱིན་ད་ང་ཚོར་མ་ཊན་ཟེར་རེད། མ་ཊན་ཐན་དུར་དང་བིཕ་ཐན་དུར། མ་རེད། རེད། ཡ་ཨ་ནི་དེ་གི་ནི་གི་ཆུ་གོ། ཝེ། འདི་ཡུ་ཊུབ་ནང་བླུགས་ན་ཡ་ག་ཅིག་སུ་ལ་རེད། གཞུང་གི་ཁང་པ་འདི་བདེ་བ་འདྲ་སུ་འདུག་ཡ་དྲུག་གོ། ཚན་འདི་དྲུག་གོ། ཡ་ཁོང་དྲུག་ཡ། མི་ནང་ལ་ཡོད་ཉུང་ཡོད་དྲི་བ་འདི། ཨ་མ་ཞིམ་མང་ཚ་བྲེ་ཕུང་པོ་ར། ད་གཅིག་སྟོན་ད་ད། ཨ་མ། སོ་ཡ་སོས་ཟོས་ད། སོ་ཡ་སོས་ལུག་ཚ། སོ་ཡ་སོས་ལུག་ཤ་ཤ་སྐར་མ་20། དེ་ཤ་ཚོས་དེ། ཤ་ཚོས་ཚར་ད། ཆུ་ཚ་བོ་བཟོས་ཞུ་ཡིན་པ། ཆུ་ཨ་ལེ། སྤུན་ཀྱག་སླེབས་ན་ཁ་ལག་བཟོ་རྒྱུ་རེད་བ། ཁ་ལག་ཞིམ་པོ་ཅིག་སྤྲད་རེད་བ། ཨ་ལེ་རེད། རེད། དེ་ག་དུས་ཐུག་ཡོད་ཧང་ཧོ་ཡ་མ་ད་ཡ། ད་ལོ་ཡ། མང་པོ་ཅིག་ཐུག་ར་ལོ་གསུམ་བཞི་ཅིག་ཁ་ལག་ཞིམ་པོ་བཟོས་བསྡད་རེད། ཚ་ང་རྒྱབ་བསྡད་ར་སྐྱུ་རུ་ཞིག་འདུག་ད། ནང་ཆེན་མོ་རེད་གོ་མ་ད། སྤུན་ཀྱག་མང་པོ་ཡོད་ནའི་རེད། ནང་ཆུང་ཆུང་ཡོད་ནའི་རེད། སེམས་པ་སྐྱིད་པོ་ཕར་ཚུར་དམ་ཚིག་བརྟན་པོ་ཡོད་ན་འགྲིག་གོ། ཆུང་ཆུང་བཏང་ཡིན་ངས་ཆུང་ཆུང་། དེ་ད་དེ་ར་ཤ་རེད་ལ་ཡིན། ར་ཤ། གླང་ཤ། ཞིམ་ནག་ཚོ་ལ་ཡ་ཅི། ད་ད་ཞིམ་པོ་ཞིམ་པོ་ཟ་ཡ། ཁོང་ང་ཁ་ལག་ཟོས་ར་ཡོད་ཞིམ་པོ། ཝེ་ཝེ་ཝེ་ནི་མ་བྱེད། དུ་ཡ་ཀིཤ། བུ་རེད་བུ་རེད། རྨོ་མོ་གཅིག་ལ་ཡོད་དོ་སྐད་ཅིག་ ད་ཁོང་ཚོ་ལྟ་ཟེར་རེད་ཤག་གཉིས་གཉིས་གཅིག་གཅིག་བཙལ་མི་གཅིག་ཐིག་བཞི་གི་སྟོད་ར། ཐིག་བཞི་གི་སྟོད་ར་ཟེར། ཐིག་བཞི་སྟོད་ར་པ་ཏ་པ་ཏ་ཟེར། པ་སངས་ལྟབ་ལྟབ་ལྟབ། ལྟབ་རྐྱང་བྱས། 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 ད་ད་དུ་གཅིག་ལྟབ། ཨ་མ་ཡེ་ཤེས་བཀྲ་ཤིས་ལག་པ་བཀྲུ། སུ་མོ་ལ་ཤ། དེ་ཕ་ཆོས་ཡུ་ཡེ་ཤེས་བཀྲ་ཤིས། ཧ་ལས་ས་གི། ཐིག་ཅི་ད་ག་འདུག་ད། ཐིག་དེ་འདུག་ཨ་ནི། ཨ་ལེ། ད་མི་འདུག་ཨ་ནི། ཁ་ས། མར་ཙ་མེ་གི་ཙི་དེ། མར་ཙ་མེ་གི། ད་དེ་ངའི་བོད་ར། རེད་རེད་རེད། ད་དེ་500་ཐོན་ས། དེ་ཚ་པོ་ཚིག་མི་འདུག་ག་དེ་གི་ཟ་བ་དེ་གི་ག་ཚ་ཚ་ཡིན་ད། དེ་ཟ་ཚ། མོ་མེ་མོ་ཡོད་རེད་མོ་ཡོད་རེད། མོ་ཡོད་རེད། ཨེ་པ་གེ། སུང་ཀུར། མོ་ཡོད་རེད། ཧ་ཏི་ཧ་ཏི་ཧ་ཏི་རང་རྗེ་པོ། དེ་ཧ་ཏི་ཧ་ཏི་ཧ་ཏི་ཁོ་ཧ་ཏི་ཟ་ར་ཤི་ན་བེ་ཀ་ཤི་ཀེ། ཁོ་ཧ་ཏི་རེད། ཁོ་ཧ་ཏི་རེད། མི་བཅུ་ཟེར་མི་བཅུ་བམ་པར་ཏཱས་གཉིས་གཉིས། ཏཱས་གཉིས་གཉིས་བམ་པར། ཏཱས་གཉིས་གཉིས། ཨ་ལེ། ཨ་འདྲ་ཡ་འདི་ཆགས་རེད། ཀླ་ཆགས་རེད། ཡ་ད་ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ད་ཡང་བག་ཤ་ལ་དེ་ཡང་བག་ཤ་ལ་དེ། མོ་ཁ་ལ་ད་འོ་དེ་ལེགས་དུས་ང་ལ། ད་ཞི་བ་ལ་ད་ཡ། ཡ་མེ་མེ་ཡ། བག་ཤ་ཡ། ཡ་གོ་ནི་བག་ཤ་ཡ། ཡ་ཇག་ཡ། ཇག་ཡ། ཡ་ཟེར་དུས་ད། ད་ཚེ་ད། ད་སུ་ཟེར་ད་ཚེ་ད་ཟེར་ཟེར། ཨ་མི་འདུག་གི། ཅོ་མ་ད་རེ་ཤི། ཅོ་ཅོ་པུར་བ་ལ་ཅོ་ཚེ་ར། ཅོ་ཡོད་མ་ད་བས། ཡོད་མ་རེད་ཨ་ལེ། ལོ་ཏན་ཅོ་ཡོད་མ་ད། དེ་ད་ཁོ་རང་ཚོ་གསུམ་སྐྱིད་པོ་ཅིག་འདི་མོ་བལ་ལྟ་ནི་བསྡད་ཤག་སྐྱིད་པོ་བསྡད་ཡེ་ཤེས། ཡེ་ཤེས། བུ་མོ་ཞིག་ཏུ་སྐྱིད་པོ་བསྡད། རྒན་ད་ར་ད་ཁྱོད་རྒན་ད་ར། རྒན་ལ་རྒན་ད་སྐྱོད་ཚར་ར་ད། ཨ་མ་གི་ཁྱིམ་ཐོག་ལ། ཁྱོད་ཡེ་ཤེས་ད་རིང་ཡ། ཀུན་ཁྱབ། རྒན་ལགས་ཀྱིས་གཅིག་བྲིས་དོ་དཀར་པང་རེད། དཀར་པང་རེད། དཀར་པང་དར་ཆ་ལ་ད། གཅིག་ལ་ད་ཁོ་ཡོད་ཅོག་ཚོ་བྲིས་ཤག་ད་འོ་ཀ་ལ་ཀ་ལ་ཚག་ཐུང་བྲིས་ཤག་ར་ལ་ཚག་ཐུང་བྲིས་ཤག་པ་ལ་ཚག་ཐུང་། ང་ལ་ཚག་ཐུང་ཨེ་འདྲ་ཡོད་རེད་ཡེ་ཤེས། ཡོད་རེད། ཡོད་རེད། ཁོ་ཚོ་གསུམ་འཛིན་ནང་ནས་ར་ཡོད་རེད་སློབ་སྦྱོང་ཡག་པོ་བྱས་ན་ཤི་ད། དཀར་པང་བྱས་དང་། དཀར་པ་ཀ་དཀར་པང་ངོ་མ་ད། ཀ་ར་པ་ང་རེད། ཀ་ར་པ་ང་རེད། ཨོ་ཀ་ར་པ་ང་། ད་འོ་ཀ་ར་དཀར་ལ་ཡི་ར་ར་ལ་ཚག་ཐུང་ཡོད། པ་ང་ལ་དོ་ང་ལ་ཚག་ཐུང་། གོ་སེ། ཡེ་ཤེས་གོ་སེ། ལོ། དཀར་ལ་དུས་ཙམ་པ་ལ་ཡོ། ཚང་མ་མཉམ་དུ། ཨེ་སེམས་ཟ་དེ་ཡིན་པས། སེམས་མ་ཟ་ད། ཀུན་ཁྱབ་ག་ཚིག་ཡོད། གེམ་ག་རེ་གེམ་མིང་ག་རེ། ཀུན་ཁྱབ་ལ་ད། ག་རེ། གེམ་མིང་ག་རེ། ལ་ད་ཀུན་ཁྱབ། རོབ་ལོག་སི་རེད། ཁྱོད་ད་ཧ་གོ་ཡོད་ཀུན་ཁྱབ་ལ་ཅིག་ཅིག་ཀུན་ཁྱབ་ཧ་གོ། ཀུན་ཁྱབ་ག་རེ་ཡ་མི་མིང་ལ། ཀུན་ཁྱབ་ག་ཚིག་ཡོད། ཀུན་ཁྱབ་ཀུན་ཁྱབ་ རོབ་ལོག་སི། ཀོ་རིན་བུ་མོ་རེད་ད་ཀོ་རིན། ཁྱོད་ཨའི་ཕོན་རེད། ཨའི་ཕོན་རེད་ཤག་ལ་ཡིན་ཏེ། ད་ཇུས་གཏོང་ཇུས་གཏོང་དེ་ཉེ་རི་བ་པུས། ཇུས་སི་གཏོང་དེ་ཤི། ཀུན་ཁྱབ་ལི་སྤྲད། གང་ལ་བཞག་ད་ལོ། ད་ད་ད་ད། མེ་འབར་ཞིག་རང་ཅག་བཞག་ད། ད་ད་ཉང་ས་ཁྱོད། ཨ་ལེ་སེམས་ཤ་ཤ། སྒེའུ་ཁུང་བཅུ་ཡོད་དེ། སྒེའུ་ཁུང་བཅུ་ཡོད་དེ། ཁྱོད་ལམ་སང་ཚུར་ཤན་འགྲོ་བར་ད། ཞ་ཡ་མ་ག་ད་ཚུར་ཤན། ད་ལས་ཤི་ཤི་ག་རུ་དེ་ཚིག་ཡ་ད་དེ་འདྲ་དེ་འདྲ་རེད། མི་མང་པོ་ར་འོ་ཆེ་ནས་ཁ་ལག་ཤོར་གར་ཟེར། གཞན་པ་ད་ཁ་ལག་ཡང་། ར་གུང་ག་སི་པེ་ཤལ་ ཅིག་བསམ་ནས་བསྡད་ཡོད་ད། དེ་མོག་མོག་བཟོས་ཡོད་ལེ། ཏག་ཏག་རེད། མོག་མོག་བཟོས་འདི་ལས་སླ་ཤོས་རེད། མ་རེད་ཡ་མོག་མོག་ཟ་དོ་ཨ་ནི་ཁོང་ཚོ་ག་རེ། ཁོང་ཚོ་དང་པོ་རེད་པ་སང་ཁོང་ཚོ་ཟ་ས་ཡིན་ན། མོག་མོག་ཟ་དོ་ཡོང་ཅིག་ཟ་ཡ་མེད་ད་ཐེན་ཐུག་ཟ་ཡ་ཡིན། ཐུག་པ་ཟ་ཡ་ཡིན་ཟེར་དང་པོ། ཐེན་ཐུག་དགའ་བོ་འདུག་ཚང་མ། མི་ཚང་མ་ཐེན་ཐུག་དགའ་བོ་འདུག་སྙིང་རྗེ་ལེགས་ཆུང་གཅིག་པོ་དགོས་མེད། སྙིང་རྗེ། ལེགས་ཆུང་ཁོང་ཚོ་ད་ཁ་ལག་ཁ་ལག་ཁ་ཟ། ཁ་ལག་ཟ་གི་ཟ་གི་ཡོད་ཁོ་ལ་བི་ཌིའོ་ཀོལ་བཏང་ཤོག་ཡོད་ཡོད་ཡོད་བསམ་ཡ་བྱོས། འགྲམ་ལ། ད་ག་རང་ར་ལེགས་ཆུང་མ་ཞིག་ཞིམ་པོ་ཚང་མ་འཛོམས་ཚར། སྙིང་རྗེ། ལོ་གསར་ཨ་མ་ཨ་མ་སླེབས་ན་ཚང་མ་འཛོམས་དགོས་ཏེ། མེད་ན་ཨ་མ་རེད་ནི། ཨ་མ་གཉིས་པ་ཨ་མ་གཉིས་པ་ཨ་མ་གཉིས་པ་ཚེ་འགྲོ་ད་ཡ། ཨ་མ་མེད་ན་ད་ལོ་གསར་འགྲོ་ངེས། ཕ་མ་ལས་དེ་ཕ་མ་ལས་དེ་ཡོད་ག་གལ་ཆེན་པོ་དང་། ཅམ་ལོག་ཨ། མ་ས་ལ་ཅི་ཡོད་མ་རེད་དེ་ན། སོ་ཡ་སོ་སི་ཞིམ་པོ་ཡོད་མ་རེད། ཤ་ཚོས་དོ་ཁྱོད་པ། ང་ནི་ལྟ་མེད་ད། ཁྱོད་རང་ཤ་ཚོས་ཤིག་ལས་ད། ལ་སྟ་ཡ། ཡ་ང་རང་ཟེར་ར་སི་རི་ཡེ། ཁོ་ར་ཚོས་རོ་ཚོས་རོ་འདུག་ལས་པ་ཁྱོད་རང་། ཨ་ནི་ཨ་ནི་ང་ཨ་ནི་གོ་མི་ལེན་པ་ཨ་ནི་གོ་འདི་ཚོས་ཡིན་པ། ང་ཚོ་ལས་ལྟ་མེད། ལའོ། དར་ཆེན་བྱས་རེད་ཚང་མ་ལབ། ཨེ་ཀེ་ཀེ་མ་རེད། ཚང་མ་ཕ་གི་དགོན་པ་བྱས་རེད་འགྲོ་ལབ་མ་ཤི། རྒྱ་དེ་ཕོན་ནང་དུ་སླེབས། ད་ཐེན་ཐུག་ཚར་སོང་ཐེན་ཐུག་ཨ་མ་ཞིམ་པོ་འདྲ་སོང་། ནང་པོ། ཚེ་རེ་ར་སེ། ཧ་ལ་ར་ལ། ད་ཚང་མ་འགྲིམ་སོང་། ཁ་ལག་ཚང་མ་འགྲིམ་སོང་ལེ། ཐུག་པ་ཞིམ་པོ་ཟེར་ཤག་སུ་ཟེར་མཁན་སུ་རེད། ཀ་མེན་ཊི་ཡོད་རེད། བོ་ནི་ཟ་ཟ་གི། ཡོད་མ་མོ་ད་འདི་ཟ་ཟ། ད་འདི་ཟ་ཟ། ཁ་དེ། ཁ་རེད། ཨ་རེད། ནང་ལོགས་འཛུལ་སོང་། ཁོ་ཚོས་ཚང་དེ་ཚང་མ། ཚང་མ་ཚང་དེ། ཁྱོད་མོ་ཊ་དེ་ག་ཡོད། ད་ཁོ་ཨ་ལས་སི་ཀུ་ཊི་ས་རོ་སི་ཀུ་ཊི། ད་ལོ་ད་ཅ་པལ་ག་རེད་སོ། ཨ་ལས་ཏིས་དེ། སི་ཀུ་ཊི་གོ་ཡ་རང་། ད་ཁོ་དེ་ནང་འཇུག་ཚེ་རེད། ཨ་ལས་མོ་ཊ་ཁེ་བས་མོ་ཊ་ཁེ་གི་དེ་འཛུལ་ལོ། ཚེ་བརྟན། བརྟན་ཚེ་བརྟན། བརྟན་ཚེ་བརྟན། དེ་ད་ད། འདི་སུ་རེད། འདི་ཚེ་བརྟན་རེད། འདི་ཚེ་བརྟན་མོ་བལ་ནང་འདུག་ད་དེ། མོ་བལ་ནང་འཛུལ་དེ་ཤི་དེ། འདི་ཚེ་བརྟན་མོ་བལ་ནང་འཛུལ་དེ་ཤི། ཨ་ཆུ་ཅིག་འགྲོ་ནང་འགྲོ། ནང་ལ་འགྲོ་ཡར་ལངས། ཨབ་ཅིག་འགྲོ་ཨ་ཆུ་ཅིག་འགྲོ། རླུང་བུ་ཡོད་འགྲོ། ཡར་འགྲོ་ནང་འགྲོ། དེ་ནང་ཡར་ལངས། ཡ། ད་དེ་ད་ཐོན་འགྲོ་བ་རེད། ད་ཅིག་རེད་རྫོགས། ད་རྫོགས་སོང་། ད་གུང་སེང་རྫོགས་སོང་། Bye. Bye. ནེག་སི་ཏི་ཡག་པོ་ཧ་མོ་ད་ད་ཡིན་ནས་དོ་ཞུ་མ་ཟེར། ངས་ས་ས་གོ། དེ་དེ་དེ་རྒྱབ་ལོགས། རྒྱབ་ལོགས་ལ། ཚེ་ནི་འུ་ཅི་ནི། ཨིན་ཇི་ཚེ་ནི་འུ་ཅི་ཟེར་བས་ཡོད་པས། ཡོད་མེད། ང་ངོ་ཡོད་འདྲ་ཡོད་མ་རེད། སྐུ་ངོ་ལགས་རེད་སྐུ་ངོ་ལགས། ག་ལ་ཟ། ད་ས་སུ། བའི། ཁྱག་མ་སོ་བ་དེ་དུས་འཁོར་ད། མ་སུ་རེ་ཁྱག་མ་སོ་བ། མ་སུ་ལོ། ཚ་བ་ཟེར། ཚ་བ་ཟེར་བ་ལ། རླུང་འཁོར་བྱོས་ད་བསམ་སོང་། རླུང་འཁོར་མི་ཐོག་ཨེ་ནས། རླུང་འཁོར་ཡོད་མ་ད། མ་སུ་རླུང་འཁོར་ཅི་ཡོད་མ་ད། ར། རླུང་འཁོར་བྱོས་ར་བསམ་སོང་། རྗེས་མ་རླུང་འཁོར་ག་ཡིན་ས། དགུང་ག་ཡིན། སྒེའུ་ཁུང་དཔེ་ཡོད་མ་རེད་བ། སྒེའུ་ཁུང་ཨ་ཁྱག་གི་རེད། ཨོ་སྒེའུ་ཁུང་དཔེ་ན་རླུང་འཁོར་ཡག་པོ་ཡོད། ཨོ། ངའི་ནམ་བར་འདི་ཡོད་མ་རེད་བ། ལྕགས་པོ་བྱེད་པ་ལ་ལོ། ངའི་ནམ་བར་འདི་ན་ཡོད་མ་རེད་བ། འདི་ན་ལ་ཕལ་ཆེར་མེད། ཡོད་མ་རེད། ཨོ། ཡོད་ན་ད་འདི་བཏང་ཤོག་ཨ། ཨོ། ཚེ་རིང་གཡུ་སྒྲོན་ལ་བཏང་ན་འགྲིག་རེད། ཚེ་རིང་གཡུ་སྒྲོན་བཏང་ན་ཚེ་རིང་གཡུ་སྒྲོན་ང་ལ་བཏང་། ཨོ་ལོ། ལོ། ཡ་ཡ་ཨ་ནི་ཚེ་རིང་། ལགས་སོ། ལྕགས་པོ་ཆེ། ཨ་མ་ལྕགས་པོ་ཆེ། ལགས་སོ། ཡ་ཡ་ཚེ་རིང་ཨ་ནི་སྐྱིད་པོ་བྱུང་སོང་། ང་འགྲོ་ཚོད་དོ། ཚེ་བརྟན། བའི། ཚེ་བརྟན་བའི་བའི། བའི། ཨོ་འདི་གཉིས་ཀྱི་ནང་ཡིན་ཚུལ། ཡེ་ཤེས་ཐོ་མ་སྟ། ང་ད་རེད། ཡེ་ཤེས། ལོག་ཅིག་ཡ་ད་ཚང་མ་འགྲོ་སོང་། དེ་ཡག་པོ་ཐེབས་སེ། ཡ་བའི་བའི། རྗེས་ལ་མཇལ་ཡོང་། ཡ་ད། གཅིག་དེ་ལ་དེ། ཡ། ལྟ་རྒྱུ་ལྟ་རྒྱུ། ཡ་ཡ་བའི། ལྕགས་པོ་ཆེ། ལ་ཨོ་ཨོ་བའི། ཨ་འགྲོ། ད་རིང་བརྙན་ཐུང་ད་གམ་ཞིག་ཚང་མ་སྤྲོ་བོ་བྱུང་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་བརྙན་ཐུང་ འདུག་ཁང་མ་མ་གཟིགས་རོགས་གནང་།